Past Perfect Continuous Tense། ད་འདིའི་སྐད་ཆ་དེ་སླེབས་དུས་ཙམ་པ་ལ་ལྷན་རྒྱས་ཚོ་ཧ་གོ་གི་ཡོད་རེད་བ། Perfect ལབ་ཡ་དེ་ང་ཚོ་གི་ helping verb ལ་བཞག་ཡ་རེད། Continuous ལབ་ཡ་དེ་ང་ཚོ་གི་བྱ་ཚིག་གི་ངོ་བོ་དེ་ལ་བཞག་ཡ་རེད། ཁོ་རང་གཉིས་མཉམ་དུ་ཡོད་ཙང་ང་ཚོ་གི་དཀྱིལ་མ་དེ་ལ་ been ལབ་ཡ་དེ་བླུག་གི་ཡོད་རེད། དེ་རེད། གཞན་པ་ has have མ་གཏོགས་འགྱུར་བ། Present དང་ past ནང་ལོགས་ལ་ has have མ་གཏོགས་འགྱུར་བ་གང་ཡང་ཡོད་མ་རེད་ད། ད་འདི་ག་རེ་ལབ་ན། To describe an action already started and continued up to another action or time in the past. འདི་སྔོན་ལ་ལས་ཀ་ཅིག་བྱས། ལྷན་རྒྱས་ཚོ་གིས་ལས་ཀ་ཅིག་མུ་མཐུད་ནས་ཅིག་འགོ་བཙུགས་ནས་རེད་ད་ར་བ། འདི་སྔོན་ལ་ཁོ་རང་ནས་ལས་ཀ་ཅིག་བྱས་བསྡད་ཡོད་རེད་ད། འོ་དེ་ལས་ཀ་དེ་ག་དུས་བར་དུ་བྱས་བསྡད་རེད་ལབ་ན། ལས་ཀ་གཞན་པ་ཅིག་མ་སླེབས་བར་དུ་ལ་ལྷན་རྒྱས་ཚོ་གིས་འོ་དེ་ལས་ཀ་དེ་འདི་སྔོན་ལ་ཁོ་རང་ནས་བྱས་བསྡད་རེད། ད་ལས་ཀ་དེ་འགོ་བཙུགས་ཡ་དང་མུ་བྱེད་བཞིན་པ་ལབ་ཡ་དེ་དང་ཚང་མ་ག་རེ་སྔོན་མ་རང་ནང་དོན་རེད། ར། ད་ཨེ་འདྲ་ལབ་ན་ངེད་ཀྱིས་ར། ང་2022བར་དུ་ལ་ང་ག་རེ་ཡོད་རེད། དགོངས་པ་ཚོམས། 2023བར་དུ་ལ་ང་ག་རེ། 2020 མ་རེད། ཨེ་འདྲ་ལབ་ར། 2018ནས་ 2022 23བར་དུ་ལ་ང་སི་ལི་གུ་རི་ལ་ལས་ཀ་བྱས་ནས་བསྡད་རེད་ར། དེ་ག་རེ། ལས་ཀ་དེ་སྔོན་ལ་འགོ་བཙུགས། སི་ལི་གུ་རི་ལ་ལས་ཀ་བྱས་ཏེ་འགོ་བཙུགས། ལས་ཀ་ཊི་ཆིང་དེ་བྱེད་བཞིན་པ་འདྲ་བོ་ཞིག་ད་ག་དུས་བར་དུ་བྱས་བསྡད་ཡོད་རེད། 2023བར་དུ་བྱས་བསྡད་རྒྱུ་འདྲ་བོ་ཅིག་ཡོད་རེད་བ། དེ་འགོ་བཙུགས་ས་དང་རྫོགས་ས་དང་སྟོན་ཡ་ཚང་མ་ག་རེ་འདུག past རང་ནང་ཚར་སོང་བ། འདི་སྐད་ཆ་དེ་ལབ་དགོས་རེད་ད། ད་དེ་ affirmative sentence སྐད་ཆ་ཁ་ཐུག་ལབ་དུས་ཙམ་པ་ལ། Subject བསྟན་འཛིན། Had helping verb past, sorry, perfect སྟོན་ཡ་ཡིན་ཙང་། Past perfect སྟོན་ཡ་ཡིན་ཙང་had། ཨ་ནི་ been མར་བཤུ་དགོས་རེད་བ། Driving fourth form of verb, continuous tense, car for 10 years. བསྟན་འཛིན་ had been driving car for 10 years. ར། བསྟན་འཛིན་ག་རེ། ལོ་10རིང་ལ་འདི་སྔོན་ལ་མོ་ཊ་བཏང་ནས་བསྡད་རེད་ལབ་ཀྱི་ཡོད་རེད་བ། འདི་སྐད་ཆ་དེ་ལབ་དུས་ག་རེ། Right now he isn't. ད་ལྟ་ཁོ་བྱེད་ཀྱི་ཡོད་མ་རེད། ད་ལྟ་ཁོ་ལོ་10ཆེད་དུ་མོ་ཊ་བཏང་ཚར། ད་ཁོ་གིས་ལོ་10རིང་ལ། རེད་བ། གཅིག་པ་གཅིག་རྐྱང་། ངས་ next ཁོ་ཚོ་ཀོ་ཧྥི་བཏུང་རེད་ལབ་ཀྱི་ཡོད་ར། འདི་སྐད་ཆ་དེ་གལ་སྲིད་འདི་སྔོན་ལ་ཁོ་རང་ནས་བྱས་ནས་ཚར་བ་འདྲ་བོ་ཞིག་སྟོན་ཡ་ཡིན་པ་ཡིན་ན་ག་ལབ་རེད། They had perfect སྟོན་ཡ་ཡིན་ཙང་ had been མར་བཤུས། ཨ་ནི་ continuous tense ཡིན་ཙང་ drinking ར། Been ལབ་དེ་ཁོ་གཉིས་ connect བྱེད་ཆེད་དུ་ལ་ been ལབ་ར། དཀྱིལ་མ་ལ་ coffee, object དེ་ coffee, since morning. They had been drinking coffee since morning. ཁོ་ཚོ་ག་རེ་ཞོགས་པ་ནས་བྱས་ནས་ཀོ་ཧྥི་བཏུང་བསྡད་འདུག་ལབ་ཀྱི་ཡོད་ར། ཡིན་ན་ཡང་ད་ད་ལྟ་ང་སླེབས་དུས་ཙམ་པ་ལ་ག་རེ་ཁོ་ཚོ་ཀོ་ཧྥི་བཏུང་ཚར་ད། They had been བཏུང་ཚར། ད་ལྟ་བཏུང་གི་ཡོད་མ་རེད་ད་ར། འདི་སྔོན་ལ་ཁོ་རང་ they had been drinking coffee since morning till the afternoon ལབ་རྒྱུ་འདྲ་བོ། ཞོགས་པ་ནས་ཉིན་གུང་བར་དུ་ཀོ་ཧྥི་བཏུང་བསྡད་རེད་ལབ་ཀྱི་ཡོད་ར། འདི་སྐད་ཆ་དེ་ཆགས་ཀྱི་ཡོད་རེད་ད། Alright. ད་ང་ཚོས་ཀྱི་ negative ནང་ལབ་ན་ག་འདྲ་ཆགས་ཀྱི་རེད། ར། ལྷན་རྒྱས་ཚོ་གིས་གལ་སྲིད་འདི་ཐེངས་མ་དང་པོ་སློབ་ཚན་ཉན་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན། Since the for plus time བརྗོད་ར། འདི་ present perfect, sorry, perfect continuous tense སྐབས་སུ་ལ་ present ནང་ལ་ག་འདྲ་སླེབས་ཡོད་རེད་ལབ་བརྗོད་ར། འདི་ past ནང་ད་ལྟ་འགྲོ་སྟངས་ག་འདྲ་སླེབས་ཡོད་ལབ་འདི་མཁྱེན་འདོད་ཡོད་པ་ཡིན་ན། ཁ་སང་ present perfect continuous tense གི་འཛིན་གྲྭ་ནང་ལོགས་ལ་ཕྱིན་ཚར་ད། Present tense གི་འཛིན་གྲྭ་ནང་ལོགས་ལ་འདི་ཅིག་གཟིགས་རོགས་གནང་། Okay, next, negative sentence. ད་ཁོ་ཚོ་བསྟན་འཛིན་འདི་སྔོན་ལོ་10ཆེད་དུ་ལ་མོ་ཊ་བཏང་ཡོད་མ་རེད། ཨ་ནི་ཁོ་ཚོ་ཞོགས་པ་ནས་ཀོ་ཧྥི་བཏུང་ཡོད་མ་རེད་ལབ་སྐད་ཆ་དེ་ལབ་ཡིན་པ་ཡིན་ན་ག་རེ། Helping verb གི་རྒྱབ་ལོགས་ལ་ not ལབ་ར། གཞན་པ་མ་གཅིག་པ་གཅིག་རྐྱང་རེད་ར། ང་ཚོ་གི་མ་རེད་ལབ་དེ་མཐའ་མ་སླེབས་འདུག་ཨིན་ཇི་གི་མ་རེད་ལབ་དེ་ helping verb གི་རྒྱབ་ལོགས་སླེབས་ར། བྱས་ཙང་ subject དེ་བསྟན་འཛིན་བྱས། Had helping verb not, had not been driving car for 10 years. བསྟན་འཛིན་ had not been driving car for 10 years. བསྟན་འཛིན་ལོ་10རིང་ལ་མོ་ཊ་བཏང་ཡོད་མ་རེད་ལབ་ཀྱི་ཡོད་ར། མོ་ཊ་བཏང་ལོ་10འགྲོ་ཡོད་མ་རེད་ལབ་སྐད་ཆ་དེ་རེད་ད། བསྟན་འཛིན་ had not been driving car for 10 years. ད་གཉིས་པ་དེ་ལ། They had been drinking coffee since morning. ཁོ་ཚོ་ཞོགས་པ་ནས་ཀོ་ཧྥི་བཏུང་རེད་ལབ་དེ། གལ་སྲིད་བཏུང་ཡོད་མ་རེད་ལབ་ཡིན་པ་ཡིན་ན། བྱེད་པ་པོ་དེ་ they, helping verb had not been མར་བཤུས། བྱ་ཚིག་གི་ངོ་བོ་བཞི་པ་ drinking, object དེ་ coffee, since morning. They had not been drinking coffee since morning. ཁོ་ཚོ་ཞོགས་པ་ནས་ཀོ་ཧྥི་བཏུང་བསྡད་ཡོད་མ་རེད་ལབ་ཀྱི་ཡོད་ར། འདི་བྱས། ད་ had not མཉམ་དུ་བསྡུས་པ་རེད་ཅེ་ན་ hadn't. Alright. ད་ interrogative དྲི་བ་དྲི་ཡ་ཡིན་པ་ཡིན་ན་ག་འདྲ་བྱེད་དགོས་རེད། Helping verb དེ་སྔོན་ལ་སླེབས་ཡོད་ར། ཨ་ནི་བྱེད་པ་པོ་ཨ་ནི་ been ལབ་ནས་ར། Had དང་པོ་དེ་ལ་བསྟན་འཛིན་ been driving car for 10 years. Had བསྟན་འཛིན་ been driving car for 10 years. བསྟན་འཛིན་གྱིས་ལོ་10གི་ཆེད་དུ་འདི་སྔོན་ལ་ལོ་10གི་རིང་ལ་མོ་ཊ་བཏང་ནས་བསྡད་རེད་པས་ལབ་དེ་སྐད་ཆ་དེ་བྱས། གཉིས་པ་དེ་ལ། Had they been drinking coffee since morning? ང་ཨེ་འདྲ་ལབ་པ་དང་ཁོ་ཚོ་ཚང་མ་ཅིག་ཁྱད་མཚར་འདྲ་བོ་ཅིག་ཆགས་བསྡད་ཡོད་ན་ངེད་ཀྱིས་ཨེ་འདྲ་ལབ་ཡ་ཅིག་ཡོད་ར། Had they been drinking coffee since morning? ཁོ་ཚོ་ཞོགས་པ་ནས་ག་རེ་ཀོ་ཧྥི་བཏུང་ནས་བསྡད་རེད་པས་ལབ་ཡ་ཅིག་ཡོད་ར། འདི་སྐད་ཆ་དེ་བྱས། Okay, double interrogative sentence. ད་ག་རེ་ག་བ་ག་འདྲ་ལབ་དེ་སྐད་ཆ་དེ་ལབ་ཡིན་པ་ཡིན་ན། བསྟན་འཛིན་གྱིས་ལོ་10་ཆེད་དུ་མོ་ཊ་བཏང་རེད་པས་ལབ་དེ་ག་རེ་བྱས་ནས་ལོ་10་ཆེད་དུ་མོ་ཊ་བཏང་རེད་ལབ་ཅིག་ཡོད་ར། Why had Tenzin been driving for 10 years? Object དེ་ང་ཚོ་ཧ་གོ་གོ་ར། ཀར་ཡིན་པ་བྱས་ཙང་ང་object་བྲིས་མེད་ད། For 10 years. Why had Tenzin been driving for 10 years? ལོ་10་ཆེད་དུ་ག་རེ་བྱས་ནས་མོ་ཊ་བཏང་བསྡད་རེད། ད་གཅིག་པ་གཅིག་རྐྱང་ཡང་why ལབ་གིན་ད། Why had they been drinking coffee? ད་དུས་ཚོད་ལབ་ན་ཡང་མ་ལབ་ན་ཡང་གཅིག་པ་རེད་ད་རོ། ང་དུས་ཚོད་ལབ་གི་མེད་ད། Why had they been drinking coffee? ཁོང་ཚོ་ག་རེ་བྱས་ནས་ཀོ་ཧྥི་བཏུང་ནས་བསྡད་རེད་ལབ་ཅིག་ཡོད་ར། འདི་ངས་ལ། འོ་འདི་ལབ་དགོས་རེད་ད། འདི་མཉམ་དུ་ང་ཚོ་present tense, sorry, past tense སྐད་ཆ་འདྲ་འདི་ང་ཚོ་འདུག་སེ་བྱས་ནས་དབྱེ་བ་ཕྱེ་སྟེ་འདུག་སེ་བྱས་ནས་བཞག་གི་ཡིན། ལགས་སོ། བཀའ་དྲིན་ཆེ།